ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel again. ད་དེ་རིང་ཡང་ང་ཚོ་ངའི་ཊའི་ཊལ་ཐོག་མཐོང་ཡོད་ཀྱི་རེད། དེ་རིང་ཡང་ཅ་ལག་གསར་པ་སླེབས་ཡོད། བ་ན་ར་སི་རི་སི་ཊོག་བྱེད་ཡིན་ཟེར་ར། ཨེག་ཛེག་ཟླ་བ་གཅིག་ཆེད་ལ་རི་སི་ཊོག་བྱས་ཟེར་ར། རང་ཚོ་གི་ཨོ་ཌར་ཧ་ལས་ཡག་པོ་བྱས་སོང་། ལཱསི་མན་ཐི་ལ་དེ་ངས་འདི་ན་ཡང་བསྐྱར་ཅིག་ད་ངེད་ཀྱིས་རི་སི་ཊོག་བྱས་ཡོད། འདི་ནང་ལ་ཡང་ཅ་ལག་ཁ་ཤས་གཅིག་པ་ཡིན། མང་ཆེ་གསར་པ་གསར་རྐྱང་ཡིན། ཨ་ནི་ངས་སྔོན་མ་ལབ་པ་འགྲོ་ཞིག་རང་བཞིན་རེད། ཕྱུ་པ་བ་ན་ར་སི་དེ་ག་དུས་ཡིན་ན་ཕྱུ་པ་གཉིས་མ་གཏོགས་ཡོང་གི་མ་རེད། ཨ་ནི་རང་ཚོ་ཨོ་ཌར་བྱེད་རོགས་གང་མང་མང་བྱེད་རོགས་གྱིས། དང་ཨོ་ཌར་བྱས་ལ་རང་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་པེ་ཇི་ལ་དཔལ་འཛོམས་ཕྱུ་པ་ཕོ་ལོ་བྱེད་རོགས་གྱིས། དེ་ནང་ལ་ཌའི་རེག་མེ་སེ་ཇི་བཏང་རོགས་གནང་། ཀོ་མེན་ཊི་མ་བྲིས་རོགས་བྱེད་རོགས། ཡ། ལགས་སོ། དེ་ཅ་ལག་འདི་ལྟ། ང་རང་འདི་ང་རང་ཚུགས་པོ་ཆགས་སོང་། ཨོ་ཁེ། ཡ། འདི་སྐྱ་ཀ་ལ་དཀའ་ལས་ཞུ་བྱུང་ང་ཚོ། ཡ་བ་དུ་ནང་བ་དུ་ལས་ལ། ཁོ་ཚོས་པེ་ཀིང་དང་ཡོད་ཡག་པོ་བྱས་ཤག་ད། ག་ལེ་ག་ལེ་ཕྱིན་མ་ནང་ལོགས་དུག་ལོག་ཡོད་ར་ཡ། གཅིག་གཟུགས་པོ་ཆེ་དང་བྱམས་བརྩེ། ཨ་ནི་ཡང་གཉིས་ཀྱི་ཨོ་ལ་འགྲོ་ར་པིས། ད་ལས་ཀ་ཆགས་སི་དེ་སྐུ་ཚོང་དེ་མུ་དུ། སྐུ་པ་དེ་ལྐོག་ཡིན་ཟེར་ར། ཡབ། པེ་ཀིང་ཡོད་ཡག་པོ་བྱེད་དོ། དེ་ནས་མ་ཕྱིན་ན་ད། དེ་ནས་ནི་དེ་ཟེར་ར། ཡ། ཡ་ཏིག་ཏོན་ད་དེ་བྱས། ཀ་ལར་ཀ་ལར་ད། This time ནི་ཀ་ལར་དེ་འདྲ་མ་རེད། ཝའོ། ཀ་ལར་སྙིང་རྗེ་དྲན། ཨེན་ཊིག་ལུག་དེ་ནི་མང་པོ་འདུག་ད། ཨུଇ། ད་ངས་གཅིག་གཅིག་བྱིན་སྟོན་དགོས་ར་རང་ཚོ་དེ། དེ་ཀ་ལར་དེ། ཝ། སྙིང་རྗེ་འདི་ད་ཚུན་འགྲོ། ད་འདི་ཨོ་ཌར་བྱེད་མཁན་དེ་རི་སི་ཊོག་བྱེད་དུས། དེ་ཨེན་ཊིག་ལུག་དེ་འདི་ཚོ། ཨེན་ཊིག་ཨོ་འདི་ཡང་བསྐྱར་སླེབས་འདུག་ད་ཨོ་ཌར་བྱེད་མཁན་ཡིན་ན། Yes, restock. Restock. དེ་ད་དེ་ཌི་མན་ཌེཌ་རི་སི་ཊོག་བྱས་ཡོད་དོ། ངས་ནི་འདི་བྱེད་རོགས་གནང་། ཨོ་ཁེ། དེ་ངས་བསྟན། དེ་ནས། ཡ། This time ད་དེ། དེ་ཙི་ག་ལ་དེ། ད་དེ་ཚོ་ཕྱུ་པ་འདི་ཚོ་ཕྱུ་པ་གཉིས་མ་གཏོགས་ཡོད་མ་རེད། ཨོ་ཁེ། ད་ངས་གཅིག་གཅིག་བྱིན་ཡག་པོ་བྱིན་དེ་ནི་སྟོན་དགོས་ར། One by one. Let's go. ཡ། ཨོ་ཁེ། ཕརསི་ཊི། ཀ་ལར་ཙི་ག་ལ། ད་ད། ང་ཚོ། ཕུང་དེ། ཡ། མི་ཊར་ག་ཚོད་བཏགས་ལོ། ཨོ་ཁེ། མི་ཊར་17དང་ཕྱེད་ཀ། That means ཕྱུ་པ། 4 5s are 20, 4 4s are 16. ཕྱུ་པ་བཞི་ཅིག་འདུག་འདུག་ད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 ེ། དེ་སུ་འདྲ་དངོས་གནས་རྫིག་པོ་འདུག་ཝའོ། འདི། ཨོ། འདི་གི་ཙི་ག་དེ་རེད། དེ་ཀོ་ལི་ཊི་གོང་ཆེ་དེ་མིན་རེད་འདུག་ར། ཡ་ཀ་ལར་རྫིག་པོ་ལེ་ཤི། དེ། Then next. འདི་ཚང་ཨེན་ཊིག་གི་འདི་རུ་ལེ་ཤི་དེ། དེ་ཚོས། ཕྱུ་པ་གཉིས་མ་ལ་མི་འདུག་ཁ་ཤས་ཕྱུ་པ་གཉིས། ཁ་ཤས་ཕྱུ་པ་ཨོ་སི་མི་ཊར་བ་རེད། ཡིན་ནས་ད་འདི་ཚང་མ་ངེད་ཀྱི་བ་ན་ར་སི་འདི་ལོ་གསར་གྱི་སི་ཊོག་འདི་རང་རེད་ར། ད་ང་ཚོ་ཟླ་བ་ལོ་གསར་ཕྱི་ཟླ་2་པ་ར། ཕྱི་ཟླ་12་འགོ་བཙུགས་སོང་ནི་ད་ཨོ་ཌར་བྱེད་ཀྱི་བྱེད་ཀྱི་བྱེད་རོགས་བྱེད། དེ་སྙིང་རྗེ་དྲགས་འདུག་ཨ་མ། སྙིང་རྗེ་དྲགས། དེ་དཔེ་ཡུ་ནིག་ཝའོ། དེ་ད། ཚོན་ཁྲ། གྷི་རིན་རེད་ད། གྷི་རིན་ལབ་པ་ནི་ཧར་པོ་གྷི་རིན་དེ་མར་ཤོ་ཡོ། ཡིན་ནོ། ཡེས། དེ་ཡི་མི་ཊར་10་དང་40་ལབ་དུས། 4 3s are 12, 4 4s are 12་རང་རེད་འདུག་ཡ། ཡ། རྫིག་པོ་ཞུ་འདུག་ད། This time རྫིག་པོ་ཡིན། རྫིག་པོ་འདུག་ད། སྙིང་རྗེ་མོ་འདུག་མ་རེད་ད། རྫིག་པོ་འདུག་རེད་ཤི་དེ་ཀ་ལར། Smart look. ད་འདི་ད་ཧོན་ནེ། ཡབ། རང་ཚོ། ངའི་གི་རང་ཚོ་གི་ཌི་མཱནཌ་ལ་དཔག་པའི་ངའི་གི་ཨོ་ཌར་བྱེད་ཡིན་ར། ལའིཀ་ང་ཚོ་ཏིས་ཅིག་མི་ཚོ་འདི་དགའ་བོ་བྱེད་ད། ཏིས་རྫིག་པོ་དགའ་བོ་བྱེད་ད། ཧར་པོ་ལས་མང་ང་རྫིག་པོ་དགའ་བོ་བྱེད་ད། ཧར་པོ་ཡོད་ད་ཡོད་རེད་ཡོ། དེ་ཡིན་ནའི་ངའི་གི་རྫིག་ག་ཏིས་ཊའིམ་ཀ་ལར་རྫིག་པོ་རྫིག་པོ་གི་ཉ། ཏིས་ཊའིམ་ད་ཀ་ལར་དཔེ་སྙིང་རྗེ་མོ་རེད་ཤི། ངའི་གི་ཡ། འདི་ད་ད། གོལ་ལ་ནག་པོ་ཏིས་ལའི་ནིང་ཡོད་རྒྱུ་རུ་བྱས། ཡབ། འདི་ནང་ལོགས་དམར་པོ་ཌོ་ཊེཌ་འདུག་ཡོ། ཡེས། ད་དེ་ཚོ་ཨོ་ཌར་བྱེད་ལི་མི་ཊེཌ་རེད། ལོ་གསར་ཆེད་དུ། ལོ་གསར་པ་and then དེང་སང་ཨོ་ཀེ་ལོ་ནག་ཚོར་བ་ཆང་ས་གི་སི་ཛན་དེ་ཆགས་ཀྱི་འདུག་བ། ཨ་ནི་ཆང་ས་བྱེད་དུས་པ་འདི་ཚོ་རྫིག་པོ་དཔེ་འདུག་སི་མཱར་ཊི་ཟེར་འདུག Oh, this is ཡོད་རྫིག་པོ་འདུག་མི་ཊར་20་ལ་འདུག་15,000། ཝེ། མང་པོ་ལས་ཤི་དེ་རྫིག་པོ་ཞུ་འདུག་ཡེས། དེ་ད། དེ་ཡང་གོལ་ལ་སྔོན་པོ་ཌོ་ཊེཌ་རེད་ཤི། ཀ་ལར་རྫིག་པོ་ལས་ཤི། This time དཔེ་ཡུ་ནིག་ལས་ཤི་ཚོན་ཁྲ། ཏིས་ཅིག་ངས་མ་འདྲ་བྱས་ཕྱིན་པ། ཡ། ད་འདི་ཡང་གྷི་རིན་སྙིང་རྗེ་མོ་འདི་རེད་ཤི། ཡ་སྙིང་རྗེ། This okay. Smart look རེད་ཤི། རྫིག་པོ་འདི་རེད་ཤི། Then next. ཤི་ཀྱོ་ཀ་ལར་འགྲོ་བྱས། This one. ཝ། ཤི་ཀྱོ་ཀ་ལར་འགྲོ་འདུག་ད་དེ། ཀ་ལར་སྙིང་རྗེ་གཙང་མ་གཙང་མ། Blue light blue ཧར་པོ་དེ་མར་ཤོ་ཡོ། སྔོན་པོ་སྙིང་རྗེ་མོ་དེ། དེ་ལྟ། དེ་ཚོ་ཀྲབ་ཀྲབ་ཀོ་ལི་ཊི་ཡག་དེ་རེད། ནའོ་འགྲོ་སོང་ང་ད་དངོས་སུ་པར་ལ་མཐོང་ལས་དངོས་སུ་སྙིང་རྗེ་ཚོར་ར། ང་ཡི་ད་རང་ཚོ་ཨོན་ལན་ལ་མཐོང་ལས་མང་ང་དངོས་སུ་ད་ནི་སྙིང་རྗེ་འདུག་ད། Look at this. ཨོ་རྫིག་པོ་རྫིག་པོ་འདུག་ནི། མི་ཊར་20་དེ་འདྲ་ཕྱུ་པ་ཞིག་ཕྱུ་པ་ཏིས་མང་པོ་དེ་འདྲ་རེད་ཤག་ག་ལ་ན། ནམ་རྒྱུན་ན་བ་ན་ར་སི་མི་ཊར་ཏིས་ཉུང་ཉུང་ལས་འདུག་ཕྱུ་པ་གཉིས་མ་གཏོགས་མི་མང་ཆེ་ལ་འདང་གི་མི་འདུག་ཡ། ད་ཏིས་ཊའིམ་ཏིས་ཅིག་ཀོ་ལི་ཊི་ཉིད་ཀྱི་མང་ང་བཏང་སོ་ལེགས། མི་མང་ལ་ཁྱབ་ན་བསམ་སོང་ར། དེ་རྫིག་པོ་འདུག་ད་དུ་རང་ཚོ་དཀར་པོ་རུ་མཐོང་གི་ཡོད་ཀྱི་ར། ཏིས་ཤའི་ནིང་ལ་གླི་ཊར་ར་ཡིན་ནའི་སྤམ་པོ་འདུག་མིན་ས་ཧར་པོ་ཞིག་ནང་ཚོ་མཐོང་གི་མི་འདུག་ཡང་རྫིག་པོ་མཐོང་འདུག་ཡ། ཨ་མ་ཀེ་ཐང་ར་ཤེས། Yeah. And this one. དེ་ཏིས་ཡང་པོ་རུ་རེད་ཤག་ད་དེ་ཉུང་ཉུང་ཡོད་ཟེར། དེ་སྙིང་རྗེ་མོ་པི་རིན་དཔེ་སྙིང་རྗེ་མོ་ལས་ཤག་པི་རིན་ད་པི་རིན་དཔེ་སྤམ་པོ། ད་པི་རིན་གོལ་པ་ནི་ཧར་པོ་དེ་མར་ཤག་ཡོ། མཐོང་གི་ད་རང་རྐང་ཚུན་འགྲམ་འགྲམ། ད་འདི་ད་ཨེན་ཊིག་ལུག་རེད་ཤག། འདི་རྫིག་པོ་འདུག་ཨོ་ད་འདི་ད་ཆང་ས་དང་ཡིན་འདྲ་ཡོད་ན་ཡག་པོ་ཡིན་ས་རེད། ད་རྫིག་པོ་ཞུ་གཏོང་གི་འདུག་འདི་བུ་ཆུང་བ་ལས་རྫིག་པོ་མཐོང་ས་རེད། བུ་གི་ཆང་ས་ཆུང་བ་དེ་འདྲ་ལ་སྣང་རུ་རྫིག་པོ་ཨེན་ཊིག་ལུག་རེད་ཤག་ད་འདི་ཚོ་སི་མར་ཊི། ང་ཚོ་འདི་མི་ཊར་ཧོ་ཚོ་འདི་ད་ལག་པ་ཕུ་ལུང་། འདི་ཕུ་ལུང་བཟོ་ཡ་ལ་པན་བེད་སྤྱོད་ཡོང་ས་རེད། ཀ་ལར། ད། རི་མོ། ད་ད། ཆུ་བ་ཡིན་འདྲིས་གོང་གུ་ར་ག་འདྲིས་སི་མར་ཊི། རྫིག་པོ་ཚང་རེད། ཡ་འདི་ཌ་བལ་རེད། འདི་ཌ་བལ་རེད་ཤག་ཀ་ལར་སྙིང་རྗེ་གྲས་གཙང་མ་གཙང་མ་ཨེན་ཊིག་ལུག་ལ། ད་འདི་དང་འདི་ཚོ་ཚང་མ་ཀྲབ་ཀྲབ་བྱས་ནང་ལོགས་སྤུ་མེད་ཡོད་དེ་རེད། ད་ད་ཀྲབ་པ་དེ་རེད། ཡག་ག་དེ་རེད་ཤག་ཡ་འདི་སྙིང་རྗེ་མོ་འདུག་འདི་ཡ་སྙིང་རྗེ་མོ་འདུག་འོན་ཅུ་འདི་ཧར་སང་ཁོང་ར། This is nice. ད་ད་རི་མོ་ཞུ་མཐོང་གི་མ་རེད། པི་རིན་ཊི་ད་ད་སེལ་ཕི་པི་རིན་ཊི་ལ་མཐོང་གི་མ་རེད། མཐོང་དེ། ཀ་ལར། ཐག་རིང་པོ་ནས་སྙིང་རྗེ་ཡོད་ཟེར་ཡ་ད་རུང་། དེ་གོལ། གོལ། དེ་གོལ་ལ་ད། རྫིག་པོ་འདུག་ད། སེའུ་རྫིག་པོ་དེ་རེད་ཤག་གོལ་ནི་ད་ཧོ་བྱོ་འོ་དེ་རེད་ཤག་ཡ། ཨོ་ཁེ། འདི་ཚོ། འདི་ཀྲབ་ཀྲབ་འདི་པི་རིན་ཊི་འདི་ལ་ཨ་ལན་འདི་ཚོ་ཀྲབ་ཀྲབ་འདུག་ཤོད་ཡོང་། འདི་པི་རིན་ཊི་འདི་འདུག་པི་རིན་ཊི་ག་ག་རེད་ཤོད། འདི་པི་རིན་ཊི་འདི་དེ་ཡིན་ངེས་ལ་ཅིག་གོལ་ལ་འདུག་འདི་ཡང་མིན་ཊི་འདི་ལའིཊ་གི་རིན་མཉམ་དུ་ཅིག་ཡོད་ད། སྙིང་རྗེ་མོ་འདི་རེད་ཤག་ཚང་འདྲ། ཡེས། བྱས། This ཐོན་ན་སྙིང་རྗེ་དྲགས་འདུག་ཨ་འདི་ནག་པོ་ལ་གོན་མཁན་མང་པོ་འདུག་ནག་པོ་ལ། Yep, this, look at this. ག་འདྲ་རྫིག་པོ་འདུག་ང་འདི་ནག་འགྲོ་ནག་པོ་འདི། དེ། ནག་པོ་ནག་འགྲོ་སོ། ཡ་པི་རིན་ཊི་ཆུང་ཆུང་ག་བོ་དང་མི་མང་ཆེ་པི་རིན་ཊི་ཆུང་ཆུང་བྱེད་འདུག་དེ་ནག་པོ་རྫིག་དྲགས་འདུག་And then the ཨ་མ་ཀ་ལར་རྫིག་ག་ལ་དེ་དུ་ཡོད་རྫིག་པོ་འདུག་ཐག་རིང་པོ་ཙམ་ལ་མང་ཡག་མཐོང་གི་རེད་བསམ་སོང་སྟེ། འདི་མ་སི་ཊར་ཌི་རེད་འདུག་ར། མ་སི་ཊར་ཌི་ལ་ཌོ་ཊེཌ་དམར་པོ་ཉུང་ཉུང་བྱེད་འདུག་མཐོང་གི་མི་འདུག་ཞུ་ཞུ། ཡབ། ག་འདྲ་རྫིག་པོ། རི་མོ་ཆུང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 ་། ཡེས། ད་དེ་ཨེན་ཊིག་ལུག་རེད་ཤག་ཚང་མ། ཡ། དེ་དམར་པོ་ཀྲོང་ཀྲོང་བྱས། སྔོན་པོ། དེང་གི་པི་རིན་ཊི་དེ་འགྲོ་འགྲོ། དེ་ད། མཐོང་གི་ད། ཐག་རིང་པོ་ནས་ཡིན་མདོག་མཐོང་འཇོག་དེ་རེད། ཡབ། ཡ་ནག་པོ་དེ་གཉིས་ལས་ཤི་ད་ཡང་། ནག་པོ་དེ་ཨོ་ཌར་འདུག་ད། ནག་པོ་དེ་ཨོ་ཌར་འདུག་རང་ཚོ་ལ། རི་མོ་པི་རིན་ཊི་ཆུང་ཆུང་ནག་པོ་ལ་གོ་བོ་བྱེད་མཁན་མང་པོ་འདུག་ད་ལྟ་ནག་པོ་གཅིག་པུ་གཅིག་རྐྱང་རེད་ཤི་ད་གང་གང་དེ། གཉིས་ལས་ཤ། ཡ་ཨེན་ཊིག་དེ་དེ་འདྲའི་པི་རིན་ཊི་བྱེད་མཁན་ལ་ཅིག་འགྲོ་སོང་བསམས། རྫིག་པོ་འདུག་སྟེ། ཡ་ཏིས། དེ་རྫིག་པོ་མཐོང་ནས། དུ་མིག་ཏིས་ཅིག་གོལ་མིག་སི་རུ་ཞོག་འོ་དེ་རེད་ཞོག་དེ། དེ་སྙིང་རྗེ་མོ་འདུག་ད་དེ་ཀ་ལར་ནག་པོ་ཧྥུ་ལི་ནག་པོ་མ་ད་གིན་ནག་པོ་དཔེ་འདུག་དེ་ནག་པོ་ནག་རྐྱང་མ་ཤ་ཡོད་ཡིན་ནའི་ནག་པོ་ལ་གོལ་ཊོན་ཝིད་དམར་པོ་ཌོ་ཊེཌ་འགྲོ་རེད་མ་རུན་འགྲོ། གསལ་པོ་མཐོང་མི་འདུག་ཡིན་ནའི་ཐག་རིང་པོ་ནས་ཆུ་བ་གོང་ར། ཨི་མེ་ཇིན་བྱེད་དུས་ཨིན་འདི་སྐོར་ད། རྫིག་པོ་མཐོང་འདུག་རྫིག་པོ་རྫིག་པོ་རྫིག་པོ། Yes. This time ངས་ཕེད་ཁ་ཁ་ང་ད། དེ་ཞིག་ཨན་ཊིག་ལུག་དེ་འདྲ་ལ། དེ་རྙིང་པ་ལུག་བྱས་རྫིག་པོ་ལུག་དེ་ནི་མི་མང་ཆེ་བ་དེ་ག་བོ་ཅིག་ད། འོ་དེ་གས། ཨོ་ཡ། by the way ཀོ་དེ་དྲོ་ཤུ་ཚེ་པར་ཚེ་པར་ཚེ་ལས་ཀ་བྱེད་ནས་ཚེ་ར་ཚོས། ཡ་གོལ་སིལ་ཝར། སིལ་ཝར་ཀ་ལར་ར། སིལ་ཝར་གྷྲེ། གྷྲེ་ལ་སིལ་ཝར་ཚོ་ཝའིཊ། སིལ་ཝར་ཝའིཊ། དེ་དེ་ཀ་ཀ་མ་ཀ་བོ་མང་མཐོང་གི་འདུག་དེ་འདྲའི་ག་བོ་ཁ་ཤས་སིལ་ཝར་ག་བོ་འདུག་ཤ། དེ་ཅི། ཡ་དེ་པི་རིན་ག་རེ། པི་རིན་ཡུ་ནིག་ཅིག་འདུག་ཡང་དེ་ཡང་། ཡེས། པི་རིན་གསར་པ་འདུག་ཡང་དེ་སྙིང་རྗེ་མོ་འདུག་རི་མོ་ཆུང་ཆུང་འདུག་དེ་མང་པོ་ཡོད་ས་རེད་མི་ཊར། མཐོང་གི་འདུག་ནའོ་འགྲོ་ཐྲེད་ནའོ་འགྲོ། ཡང་འདི་ཡང་ཌ་བལ་ཀུར་ཤ་ཡིན་ཀྱ། འདི་ཡང་ཐེངས་ཀྱི་རང་འགྲོ་ས་ར། ཌ་བལ་ཀུར་ཤ། འདི་ཨ་མ། ཀ་ལར། འདི་ཧར་པོ་འདུག་ཡང་གཞོན་པའི་པང་གདན་མ་ཁུག་ངེས་འགྲོ་ཡིན་ན་ཡང་རྫིག་པོ་མཐོང་ས་རེད་ད་དེ་ཚོ། པང་གདན་མེ་ཆུག་མ་ར་འོན་ཇུ་སྔོ་ནག་ཆུ་ཁུང་པས། སི་མར་ལུག་མཐོང་བར། ད་དེ་ཚོ་མི་གྲངས་མང་པོ་འདུག་སེམས་ཁྲལ་བྱེད་དགོས་མི་འདུག་ལོ། རང་ཚོ་ཨོ་ཌར་བྱེད་ཡ་ལོ་གསར་པ་འདུག་ལང་སར་ད། ཡ་ད་འདི་གྷི་རིན་འདི་ཁ་སང་ང་ལ་ཨོ་ཌར་བྱས་སོང་ར། ཨའུ་ཊི་སི་ཊོག་ལ་ཡོད་ར། ཁ་ཤས་མང་ཆེ་ལ་ཨའུ་ཊི་སི་ཊོག་རི་སི་ཊོག་ཆགས་འདུག་ད་ར། ཡ་རྐང་བཙུགས་ནས་ངེད་ཀྱི་ཨོ་ཌར་སླེབས་ཀྱི་འདུག་རི་སི་ཊོག་བྱས་ཡོད་ར། ང་རང་ཚོར་འོས་བྱས་ཏེ་ངེད་ཀྱི་རི་སི་ཊོག་བྱེད་ཀྱི་ཡོད་ལ་ཡོད་ར། དེ་ལས་ད་སྐུ་མཁྱེན་མེ་སེ་ཇི་བཏང་རོགས་བྱས་ལོ། ཨིན་སི་ཊ་གྷ་རམ་ལ་ལྟ་གི་ཡོད་ན་ཤ་ཁ་ཅིག་ལ་ནི་ཡང་མང་པོ་མི་འདུག་ཡ། ཀྲབ་ཀྲབ་ཅིག་མ་མི་འདུག་ཆོ་གཉིས། དེ་ནི། འདི་གཅིག་པ་གཅིག་རྐྱང་། འདི་ལ། འདི་གྷི་རེ་འདི་ལ་ཡ་རི་སི་ཊོག་རེད། ཁ་སང་ངས་ལས་ཚ་སྐྱོ་རེད། ཡང་ང་ལ་ཨོ་ཌར་བྱས་སོང་དེ་རང་ཡིན། ཨ་ནི་དེ་ད། ང་ལ་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་སོང་། འདི་ཚོ་ངེད་ཀྱི་མི་ཊར་དེ། ད་འདི་སླེབས་ཡོད་དོ། འདི་ཀ་ལར་འདི་ཚོ་དེ་རི་སི་ཊོག་ད་འདི་ཚོ་ངེད་ཀྱི་ཝའི་རལ། རིལ་ལ་གོ་རེད། དེ་མི་ཚང་གའོ་པེ་ཆི་ས་དེ་བཞིན་དེ་འདི་ཚོན་ཁྲ་དེ་སླེབས་འདུག་ར། འདི་མི་ཊར་ཨོ་སི་འདུག་ང་ཚོ་མི་ཊར་ཨོ་འདུག་ཆུ་བ་ལྔ་ཆུ་འདུག་འདུག་ད། དེ་འདི་ཚོན་ཁྲ་ལྗང་གུ་འདི་ལྗང་གུ་དེ་ལེ་ཤ་ནོ། སྔོན་པོ་ལ་ལེ་ཤ། སྔོན་པོ་ལ་དེ། སྔོན་པོ་ལ་སྔོན་པོ་ལེ་ཤ། འདི་སིལ་ཝར་རེད་ཤ། སྔོན་པོ་ཏིས་ཧ་ར་ཅིག་ལ་ལེ་ཤ། དེ་ལེ་ཤ། དེ་དེ་ཉིད་དེ་ར་ཌ་བལ་ལེ་ཤ་དེ། ད་དེ་ཞིག་མང་ང་ལ་ང་ད་ལོ་གསར་ཆེད་དུ་རང་ཚོར་ཚང་མ་ལ་ཁྱབ་ན་བསམ་ར། ཀ་ལར་དེ་ཚོ་དེ་ངས་ལེ་ཚ་རྒྱོ། དེ་ཀ་ལར་ངས་ལེ་ཚ་རྒྱོ། ལེ་ཤ། དེ་ཁ་སང་ལ་སེ་ཀེན་སི་ལོར་དེ་ལ་སླེབས་ཡོད་རེད། རང་ཚོ་གོ་ན་དེ། དེ་ཡོད། དེ་ཚོ་རི་སི་ཊོག་རེད། དེ་ཚོ་རི་སི་ཊོག་རེད། དེ་ཀ་ལར་དེ་དེ་ཞིག་གྷི་རིན་རེད། གྷི་རིན་ལ་དེ་རེད། གྷི་རིན་དེ་ཚོ་རེད། དེ་རེད། And then འདི་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ངས་ཨའུ་ཊི་སི་ཊོག་པོ་མང་པོ་ལ་ཡིན། རང་ཚོ་དེ་ཡང་བསྐྱར་རི་སི་ཊོག་ཆགས་ཡོད་རེད། ཡ་དེ་པི་རིན་དེ། And then འདི་ད་ད་ལྟ་ཨན་ཊིག་ཞིག་བླུགས་འདུག་ལ། དེ་རྫིག་པོ་དང་གསར་པ་རེད་འདི་ད། གྲབ་གྲབ་དང་། ད། ཨ་ ཨ་ལས་འདི་དང་ཤོས་ཨ་ལས་དང་པོ་སླེབས་རྒྱུ་འདི་ཀ་ལར་ཏིས་ཅིག་ཁག་ཁག་འདུག་ར། འདི་སྔོན་པོ་རེད་ཤག་ཕར་ཕྱོགས་འདི་ཏིས་ཅིག་བུ་ལུ་དང་སྔོན་པོ་ཊོན་མཉམ་དུ་རེད་ཤག་ཡ། འདི་ནེ་ཝི་བུ་ལུ་རེད། པི་རིན་ཊི་གཅིག་པ་རེད་ཤག་དེ་ཡང་པི་རིན་ཊི་གསར་པ་ཞིག་འདུག་ཨེན་ཊིག་ལུག་རྫིག་པོ་འདུག་ད་དེ་ཐག་རིང་པོ་ནས། རང་ཚོ་སྣང་བ་འགྲོ། Screenshot ཞུ། Then DM me. Instagram ལ་ཨོ་ཌར་བྱེད་རོགས་གནང་། དེ་ལྗང་གུ་དེ་རི་སི་ཊོག་དེ། ལྗང་གུ་དེ་ཡོད་ད། རི་སི་ཊོག་བྱས་ཡོད། དེ་ཀ་ལར་སྙིང་རྗེ་མོ་ཅིག་འདུག་དེ་སྙིང་རྗེ་མོ་མཐོང་ནས། Yeah, this is beautiful. དེ་སྙིང་རྗེ་མོ་འདུག་འོ་ནས། རང་ཚོ་སྐྲ་པ་དེ་རེད་ཤག་དེ་སྙིང་རྗེ་དེ་རེད་འདུག་དེ་ཀ་ལར་སྙིང་རྗེ་མོ་འདུག་ཡབ། ད་ཀ་ལར་སྙིང་རྗེ་མོ་འདུག Okay, light color ལ། Yes. Light color ལ། དེ་པི་རིན་ཊི་དཔེ་སྙིང་རྗེ་མོ་མཐོང་ནས། པི་རིན་ཊི་ད། ཡིན་ནའི། Don't worry. ངས་འདི་ཚོ་པར་ཞིག་བརྒྱབ་ནས་བི་ཌིའོ་རུ་བཟོས་ནས་ཀེམ་ར་ལ་ངས་ཊ་རའི་བྱས་ཡོད། ད་བི་ཌིའོ་རྒྱག་དུས་ཀེམ་ར་ཨེག་ཛེག་ཊི་ད་ཡོང་གི་མི་འདུག་ཡོ། ད་གཅིག་གཅིག་ན་གཅིག་ཡང་གཅིག་ལ་བ་ན་ར་སི་ཁོ་རང་ཏིས་ཤའིན་བྱེད། ད་འདི་གྷི་རེ་འདི་སྐད་ཆ་དྲིས་ཡོང་མོ། འདི་ཨོ་ཌར་ཡོད་རང་ཚོ། ཡ་འདི་ཚོ་པི་རིན་ཊི་གཅིག་པ་ཉི་མ་གཉིས་ལ་པི་རིན་ཊི་སླེབས་རྒྱུ་རེད། ཨོ་དེ་ད་ལྗང་གུ་དེ་སླེབས་འདུག་ཨ། སླེབས་ཤག་རང་ཚོ་དེ་ཌི་མན་ཌེ་ཌི་དེ་ཚོ་རི་སི་ཊོག་རེད། དེ་ཚོན་ཁྲ་དེ་ཚོ་ཨོ་པི་རིན་ཊི་གཅིག་པ་གཅིག་རྐྱང་། Last but not the least, same print, color different. This is color grey, blue, and this is green, light mint green. Yeah. ཐང་ཆ་སྐུན་ཅོ་དོ་དེ་ཁ་པེ་ར། ཡ་ཨོ་ཌར་བྱེད་རོགས་གནང་ར། ཨ་ནི། This time ད་ལྟ་འདི་ཨེན་ཊིག་ལུག་འགྲོ་དང་ཏིས། ཨེན་ཊིག་ལུག་འགྲོ་དང་འདི་ཚོ་ཏིས་ཙི་ག་ཙི་ག་འདི་ཚོ་ཏིས་ཅིག་པ་རའི་སི་ཁག་ཁག་ཡོད་ར། ཨ་ནི་འདི་ཚོ་ངས་འདི་ཚོ་མཉམ། ཡ་འདི་ཚོ་དེ། འདི་ཚོ་ད། Yes. འདི་ཚོ་པ་རའི་སི་ཁག་ཁག་ཡོད་རེད་འདི་ཚོ། ཏིས་ཡག་ག་གྲངས་དེ་རེད། ཀོ་ལི་ཊི་ཡག་ག་དེ་རེད། རྒྱུ་ཆ་ཡག་ག་དེ་རེད། འདི་ལ་ཡོད་པ་བཞིན་ཐར་མང་པོ་རོ་ཤི་རེད་ཤི་ཡོ། མི་ཊར་མང་པོ་ཆུ་བ་མང་པོ་རོ་ཤི་ཟེར། འདི་མང་ཆེ་ཚང་མ་རི་སི་ཊོག་ངས་འདི་ལ་ང་གི་ཤི་ཡོ། མི་མང་ཌི་མན་ལ་བབས་པའི་ངས་རི་སི་ཊོག་བྱས་ཡོད་ར། འདི་ཚང་མ། སོ་འདི་ཚང་མ་པ་རའི་སི་ཨོ་ཌར་བྱེད་དེ་ངས་འདི་ཚོ་ཡིན་ན་ཧ་གོ་གོ་རེད། རང་ཚོ་པ་རའི་སི་ར་འདི་ཚོ་རང་རེད། འདི་ཚོན་ཁྲ་ཚང་མ་རོ་ཤི་ཚོན་ཁྲ་མང་ཆེ་ཌི་མན་བྱེད་ཡོད་དེ་ངས་རི་སི་ཊོག་བྱས་ཡོད། ཨོ། དོ་གང་ཚང་ཁ་པེ་ཚན་དུ་དོ་དེ་གི་ང་རང་ལུགས་ཆེན་པོ་དེ་ཚང་མ་ཁ་པེ་ཅ་ལག་དེ་ཚོ་ཚང་མ་བཏོན་ཡོད། ཡ། དངོས་གནས་ངོ་ཚེ་པ་རུ་སྲིད། By the way, འདི་སྐོར་འདི་དེ་ངས་ལ་ནང་བཞིན་རེད་ར། མཐུག་པོ་རོ་ཞིག་འདུག་འདི་ང་གང་ཡག་པོ་མཐོང་ཟེར་ལ་ང་ཚོ་བོད་སུ་ངས་འདི་མེ་ནི་ཁུན་ལ་ཀོན་འདི་བོད་སུ་ཏུ་ཐུང་འདི་ཡག་པོ་མཐོང་གི་འདུག་ནང་ལོགས་དེ། ཅིག་གཞན་པ་ཡང་ང་ཚོ་འདི་གང་ཚང་གང་ལ་ནས་ཚང་མ་དང་འདི་སྐོར་འདི་བོད་ནས་སླེབས་ཀྱོག་རེད། སའི་ཛི་གསུམ་འདུག Medium, large, XL and color དང་པོ་ངེད་ཀྱི་ཨིན་སི་ཊ་གྷ་རམ་རིལ་མཐོང་ཡོད་ན་མཐོང་ཡོད། ཀ་ལར་འདི་བླུགས་དང་འདི་གྷི་རིན། གྷི་རིན་པ་ནི་གྷི་རིན་སྙིང་རྗེ་དེ་རེད་འདུག་རོ། ད་གྷི་རིན་ལ་འདི་ལ་གྷི་རིན་མང་པོ་འདུག་ཡ། དེ་སི་ཀི་རིན་ནང་འགྲོ་བ་དེ་རེད་འདུག་ཡ་འདི་བོད་ནས་སླེབས་ཀྱོག་རང་རེད། ལགས་སོ། དེ་རིང་གི་བི་ལོག་དེ་ག་རང་ཡིན། And then རང་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད། ངས་ག་དུས་ན་ལ་སི་ཊི་ཊའིམ་ག་དུས་ན་ལབ་ཀྱི་ཡོད་ར། ཁ་ཤས་ནས་ང་ཨིན་སི་ཊ་གྷ་རམ་ལ་དཔེ་ཨེག་ཊིབ་འགྲོ་ཞུ་ཡོད་ར། ཨ་ནི་རང་ཚོ་ལ་ཨབ་ཊུ་ཌེཊ་ཚང་མ་འགྲོ་ཅིག་ཨིན་སི་ཊ་གྷ་རམ་ཐུ་རུ་ནས་བིན་ར་ཡོད་རེད། ཡུ་ཊུབ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ། And ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། མཉམ་དུ་གང་ཅི་ལ་ནི་ང་ལ་རྒྱབ་སྐྱོར་བྱུང་། ད་ལྟ་བར་དུ་བ་ན་ར་སི་ཕར་སི་སྟོན་དུས་རེ་སི་པོན་སི་ཨིན་ཏྲ་ཡག་པོ་སླེབས་སོང་ར། ཡང་བསྐྱར་སེ་ཀེན་སྟོན་དུས་ཡོད་ཡག་པོ་སླེབས་སོང་། འདི་ལོ་གསར་གྱི་བ་ན་ར་སི་ཧོབ་ཧྥུ་ལི་ཚང་མ་གིས་ང་ལ་སཔོར་བྱེད་ཡོད་ཀྱི་རེད། ཨོ་ཌར་གང་མང་མང་བྱེད་རོགས་བྱེད་ར། འདི་ཚོ་ཡག་པོ་ཡོད། གང་དྲག་དྲག་ངེད་ཀྱི་སར་བིས་དེ་རང་ཚོ་ལ་ ཡག་པོ་དང་ཅིག་ཀོ་ལི་ཊི་ཡིན་ན་རེད། སར་བིས་ཡིན་ན་རེད། ཚང་མ་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ལགས་སོ། ཨ་ནི་ཨིན་སི་ཊ་གྲམ་ལ་ཨོ་ཌར་བྱས་དེ་ངས་ཡང་སེ་ཡང་སེ་ངས་ལབ་ཀྱི་ཡོད་དེ་ག་རེ་ཨིན་སི་ཊ་གྲམ་ཐུ་རུ་ནས་རང་ཨོ་ཌར་བྱེད་རོགས་གནང་། མེ་སེ་ཇི་ཌའི་རེཀ་བཏང་རོགས་བྱེད། ཀོ་མེན་ཊི་མ་བྲིས་ནས་ཁ་ལ་ཀོ་མེན་ཊི་ལ་ལོག་ན་འདི་ཡོང་གི་མི་འདུག་ར། ཌའི་རེཀ་ཌའི་རེཀ་ཌི་ཨེམ་བྱེད་ན་ར། ཌའི་རེཀ་མེ་སེ་ཇི་བཏང་ན་ང་དེ་ལ་ཏག་ཏག་ཏག་ངེད་ཀྱི་ལན་རྒྱག་གི་ཡོད་གང་ཐུབ་ཐུབ། ལགས་སོ། ཐུགས་རྗེ་ཆེ། Thank you, thank you so much for watching my vlog. ཨ་ནི་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། གང་མང་མང་བྱེད་རོགས་གྱིས། དཔལ་འཛོམས་ཕྱུ་པ་ལ་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། Thank you. Bye. ཨོ་ཡ། གཅིག་དྲན་པ་བྱས་ཤིང་ང་རང་ཚོར་ལབ་ཡ་དེ། ལོ་གསར་གྱི་ཨོ་ཌར་བྱས་ན་གང་མགྱོགས་མགྱོགས་བྱེད་རོགས་གནང་ར། ག་ཅི་ལབ་ན། ཅ་ལག་དང་ཅ་ལག་རེད་ར། མཉམ་དུ་སར་བིས་དང་དུས་ཚོད་དང་དུས་ཚོད་སྤྲོད་ལ་ཨ་ནི་ཡང་ལཱ་སི་མི་ནིཊ་ལ་ཆགས་ཀྱི་མ་ར། རྩེད་མོ་དང་དུས་ཚོད་ལ་དཀའ་ལས་ཡོང་གི་རེད་ར། དེ་བཞིན་རང་ཚོ་སྔ་སང་སང་བྱེད་བཞག་ན་ཨ་ནི་སོ་སོ་གི་གོ་བས་དེ་ར་ཡོད་ར། ཨ་ནི་དེ་དུས་ཚོད་ལེན་ནུས་པ་ང་ཚོ་བྱས་ཡོད་ར། ལཱ་སི་མི་ནིཊ་བྱེད་དུས་ཡང་གཅིག་ན་གཅིག་ཚང་མེད་རྒྱུ་ཡང་མིན་ཨའུ་ཊི་སི་ཊོག་ཆགས་རྒྱུ་འོན་ཇུ་མི་འདུག་པང་གདན་མི་འདུག་འདི་འདྲ་ཆགས་སྲིད་ཀྱི་ར། དེ་བཞིན་གང་མང་གང་མགྱོགས་མགྱོགས་I mean ཨ་ལི་མགྱོགས་པོ་ཨོ་ཌར་བྱེད་རོགས་གྱིས་ལོ་གསར་བྱེད་དུས། ལགས་སོ། ཡ་ད་ག་རང་ཡིན། ཐུགས་རྗེ་ཆེ།